རེས་ཉེ་ཆར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཚོ་ལ་ནང་ཆོས་ཀྱི་སྙིང་པོ་བྱང་སེམས་དང་ངེས་འབྱུང་གི་སྐོར་ལ་སློབ་ཁྲིད་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ནང་པའི་དགེ་འདུན་པ་བརྒྱ་སྐོར་དང་སྐྱ་བོ་དད་ལྡན་པ་རྣམས་ལ་ཚེས་19གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ནང་ཆོས་སློབ་ཁྲིད་གནང་འདུག་སྐབས་དེར་རྒྱལ་བ་ཀརྨ་པ་མཆོག་གིས་ངེས་འབྱུང་དང་སྙིང་རྗེ་གཉིས་ཀྱི་ཁྱད་པར་ངོ་སྤྲོད་གནང་དོན། སྙིང་རྗེ་ཁ་ཕྱི་ལྟ་དང་སྙིང་རྗེ་ཁ་ནང་ལྟ་ཡོད། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་2001ལོར་བོད་ནས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བཞུགས་ཞག་མཛད་ནས་གཙོ་བོ་ནང་ཆོས་ཀྱི་བསླབ་པ་སློབ་གཉེར་གནང་བཞིན་ཡོད་པ་དང་། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་བཞིན་ཡོད་ཅིང་། ལྷག་པར་དུ་2010ལོར་དཔལ་རྒྱལ་བ་ཀརྨ་པ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཁོང་གིས་རྩོམ་སྒྲིག་གནང་བའི་མི་ལའི་རྣམ་ཐར་གྱི་འཁྲབ་སྟོན་ནི། ཕྱག་རྒྱ་ཆེན་པོ་བཀའ་བརྒྱུད་པའི་ལུགས་དང་མཐུན་ཞིང་། དེང་དུས་ཀྱི་མི་རྣམས་ལ་ཆོས་ཟབ་མོའི་གོ་རྟོགས་རྒྱུད་ལ་འཇགས་རྒྱུའི་ཆེད་དུ། རྒྱལ་སྤྱིའི་འཁྲབ་སྟོན་ཚད་ལྡན་ཞིག་གཟིགས་འབུལ་གནང་ཡོད་པ་རེད། དེ་བཞིན་2009ལོ་མཇུག་ལ་རྒྱལ་བ་ཀརྨ་པ་མཆོག་གིས་ཁོར་ཡུག་.com དྲ་རྒྱ་དབུ་འབྱེད་མཛད་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མུས་ཡིན་པ་རེད། དྲ་རྒྱ་དེའི་ནང་བོད་ལྕགས་སྟག་ལོའི་རྒྱལ་བ་ཀརྨ་པའི་གསུང་འཕྲིན་བསྩལ་བའི་ནང་དོན་ལ། ཨེ་ཤེ་ཡ་ཁུལ་དུ་རྩ་སྟོངས་འགྲོ་ལ་ཉེ་བའི་སྟག་སྲུང་སྐྱོབ་དགོས་པའི་སྐུལ་མ་གནང་པ་མ་ཟད། ལྕགས་ཕོ་སྟག་གི་ལོ་འདི་ནས་བཟུང་ཚང་མས་སྟག་གི་ཆ་ཤས་ཟས་གོས་སུ་མི་སྤྱོད་པ་དང་། ཁྲིམས་འགལ་གྱི་རི་དྭགས་ཉོ་ཚོང་རིགས་སྤང་གང་ཐུབ་བྱེད་དགོས་པའི་འབོད་སྐུལ་གནང་འདུག་ཡང་རྒྱལ་སྤྱིའི་གསར་བྱུང་གནས་ཚུལ་གལ་ཆེ་ཁག་གི་འགོ་བརྗོད་སྙིང་དོན་ཞུ་རྒྱུར། སྔ་ལོ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་གི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་དེའི་རྐྱེན་གྱིས་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱིས་ཕན་ཚུན་གྱི་བར་ལ་ཞི་བའི་གྲོས་མོལ་དེ་དག་བར་མཚམས་བཞག་སྟེ་ལོ་གཅིག་སོང་བའི་རྗེས་སུ་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱིས་ཕན་ཚུན་གྱི་བར་ལ་ཞི་བའི་གྲོས་མོལ་དེ་དག་བསྐྱར་གསོ་བྱེད་ཀྱི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཀྱི་གྲོས་མོལ་འདིའི་ཐོག་ལ་དོན་ཕན་གྱི་གྲུབ་འབྲས་གསར་པ་གང་ཡང་ཡོང་རྒྱུར་རེ་འདུན་བྱེད་རྒྱུར་དོགས་ཟོན་བྱེད་དགོས་ལུགས་བརྗོད་ཀྱི་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཨེམ་ཁྲིཤ་ན་ཡིས་སང་ཉིན་ཡུལ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་མཇལ་འཛོམས་གནང་སྟེ་ཞི་བདེའི་གྲོས་མོལ་དེ་དག་བསྐྱར་གསོ་བྱེད་པའི་སྐབས་སུ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་དེ་དག་གི་སྐོར་ལ་གླེང་སློང་གནང་འཆར་མེད་ཅེས་གསུངས་ཡོད་པ་རེད། པ་ཀི་སི་ཐན་གྱི་ཕྱོགས་ནས་ལོ་ངོ་བཅུ་ཕྲག་སོང་བའི་ཀ་ཤི་མིར་གྱི་གནད་དོན་གྱི་ཐོག་ལ་གླེང་མོལ་གནང་འདོད་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་ལྟའི་དུས་སྐབས་འདི་ལ་ཡུལ་གཉིས་ཀྱི་རྙོག་གཞི་ཅན་གྱི་གནད་དོན་ཆེ་བའི་རིགས་ཐག་གཅོད་བྱེད་རྒྱུར་གྲ་སྒྲིག་མེད་པ་རེད། མཐའ་དོན་དུ་ད་རེས་རྒྱ་གར་དང་པ་ཀི་སི་ཐན་ཡུལ་གཉིས་ཀྱི་བར་ལ་གྲོས་མོལ་དེ་དག་ལ་གྲུབ་འབྲས་ཡོང་བའི་རེ་གཞི་མེད་ཀྱང་། གྲོས་མོལ་དེ་དག་བསྐྱར་གསོ་བྱེད་ཐུབ་པ་དང་། དེས་མུ་མཐུད་ནས་གྲོས་མོལ་གཞན་བྱེད་རྒྱུར་སྒོ་ཕྱེ་སྲིད་པའི་རྐྱེན་གྱིས། གྲོས་མོལ་དེ་དག་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་འཕུར་གྲུ་ཨེན་ཌེ་ཝར་གྱིས་མཁའ་དབྱིངས་ཀྱི་ནང་ལ་གཟའ་འཁོར་གཉིས་ཀྱི་རིང་ལ་ལས་དོན་ཁག་ལེགས་པོར་བསྒྲུབས་ཏེ། རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་ས་ཐོག་ཏུ་ཕྱིར་ལོག་བྱས་ཡོད་པ་རེད། མཁའ་དབྱིངས་འཕུར་གྲུ་ཨེན་ཌེ་ཝར་གྱིས་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་འཕྲུལ་འཁོར་ཡོ་བྱད་གསར་པ་ཁག་ཅིག་སྒྲིག་སྦྱོར་བྱས་པའི་རྗེས་སུ། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌའི་ནང་ལ་ཁེ་ནེ་ཌི་མཁའ་དབྱིངས་བསྟི་གནས་ཁང་གི་གནམ་གྲུའི་བབས་ཐང་གི་ཐོག་ལ་འབྱོར་བའི་སྐབས་སུ། མཁའ་དབྱིངས་སྐོར་སྐྱོད་པ་རྣམས་ལ་ས་ཐོག་ལས་རོགས་རྣམས་ཀྱིས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་མཁའ་དབྱིངས་ཚན་རིག་ལས་ཁང་གིས། འདི་ལོའི་ལོ་མཇུག་གི་གོང་ལ་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་ད་དུང་ཡང་མཁའ་དབྱིངས་འཕུར་གྲུ་ཐེངས་བཞི་ཙམ་ཆེད་གཏོང་གནང་འཆར་ཡོད་པ་དང་། མཁའ་དབྱིངས་འཕུར་གྲུ་ཨེན་ཌེ་ཝར་གྱིས་འདི་ལོའི་ཕྱི་ཟླ་7པའི་ནང་ལ་བསྐྱར་དུ་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་ཕྱིར་ལོག་བྱེད་རྒྱུ་ཡིན་པ་རེད། ཨབ་གྷན་མི་རིགས་ཤིག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་བྱེད་རྒྱུའི་ངན་ཇུས་བཤམས་པའི་ནག་ཉེས་དེ་དག་ངོས་ལེན་བྱས་ཡོད་པ་རེད། ན་ཇི་བུ་ལ་ཛ་ཛི་ཟེར་བའི་ཨབ་གྷན་མི་རིགས་དེ་ཡིས་ཨ་མི་རི་ཀའི་ཁྲིམས་ཁང་ཞིག་གི་ནང་ལ། ཁོ་པར་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་འབར་རྫས་བཟོ་སྟངས་ཀྱི་སྐོར་ལ་སྦྱོང་བརྡར་སྤྲད་དེ། སྔ་ལོའི་ཕྱི་ཟླ་9པའི་ནང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ས་འོག་མེ་འཁོར་འགྲིམ་འགྲུལ་གྱི་ཐོག་ལ་འབར་རྫས་ཀྱི་གཏོར་སྐྱོན་གཏོང་རྒྱུའི་ངན་ཇུས་ལྐོག་གཤོམ་བྱེད་རྒྱུར་ཨལ་ཁ་དས་ལམ་སྟོན་རོགས་རམ་བྱས་ཡོད་པའི་གནས་ཚུལ་ངོས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཉེས་འཛུགས་ཁྲིམས་རྩོད་པ་ཚོས་བརྗོད་དོན་བྱས་ན། ན་ཛི་བུ་ལ་དང་ཁོ་པའི་རོགས་པ་དེ་དག་གིས་འབར་རྫས་བཟོ་རྒྱུའི་རྫས་རྒྱུ་དེ་དག་འཁྱེར་ནས་ནིའུ་ཡོག་གྲོང་ཁྱེར་གྱི་ཕྱོགས་སུ་འགྲོ་བའི་སྐབས་ལ། ཁོང་ཚོའི་ཐོག་ལ་གཞུང་གིས་གསང་བའི་ལྟ་སྲུང་བྱེད་ཀྱི་ཡོད་པའི་བློ་དོགས་བྱུང་བའི་རྗེས་སུ། ཁོང་ཚོས་འཆར་གཞི་དེ་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་སྤྱི་ཁྱབ་ཁྲིམས་རྩོད་པ་སྐུ་ཞབས་ཨེ་རིག་ཧོལ་ཌར་གྱིས་ད་རེས་ཨ་མི་རི་ཀའི་ས་འོག་འགྲིམ་འགྲུལ་གྱི་ཐོག་ལ་གཏོར་སྐྱོན་གཏོང་ཐབས་ཀྱི་ངན་ཇུས་དེ་ནི་2001ལོ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འཛམ་གླིང་ཚོང་དོན་བསྟི་གནས་ཁང་གི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་དེ་ནས་བཟུང་ཨ་མི་རི་ཀའི་བདེ་འཇགས་ཀྱི་ཐོག་ལ་འཇིགས་སྐུལ་བའི་སྡིགས་སྐུལ་ཉེན་ཁ་ཆེ་ཤོས་ཡིན་པ་དེ་ད་རེས་སྔོན་འགོག་བྱེད་ཐུབ་ཡོད་ཅེས་གསུངས་པ་རེད། ཡང་ཨི་རན་གྱི་གཞུང་འབྲེལ་མི་སྣ་ཁག་གིས་སུ་ནི་ཁ་ཆེ་མི་རིགས་ཀྱི་ཚོགས་པ་ཞིག་གི་འགོ་ཁྲིད་དེ་འཛིན་བཟུང་བྱས་ཡོད་པ་དང་། མི་དེ་ཨ་མི་རི་ཀ་དང་འབྲེལ་བ་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ཨི་རན་གྱི་གཞུང་འབྲེལ་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གནས་ཚུལ་རྒྱང་སྲིང་བྱས་པ་འདིའི་ནང་ལ། ཨབ་དུལ་མ་ལིག་རི་ཀི་ཟེར་བའི་མི་དེ་རེས་གཟའ་མིག་དམར་གྱི་ཉིན་མོ་ཌུ་བྷའི་ནས་ཁིར་གྷི་སི་ཐན་གྱི་ཕྱོགས་སུ་གནམ་གྲུའི་ནང་ལ་འགྲུལ་སྐྱོད་བྱེད་པའི་སྐབས་སུ། ཨི་རན་གྱི་བདེ་སྲུང་མི་སྣས་ཁོ་པ་འཛིན་བཟུང་བྱས་ཡོད་པ་རེད། ཨི་རན་གྱི་གསང་བའི་ལས་ཁང་གི་བློན་ཆེན་ཧེ་དར་མོ་སེ་ལེ་གིས་ཨབ་དུལ་མ་ལིག་རིག་གི་འཛིན་བཟུང་མ་བྱས་པའི་ཆུ་ཚོད་24་སྔོན་དུ་ཨ་མི་རི་ཀའི་དམག་སྒར་ཞིག་ཏུ་ཕྱིན་ཡོད་པ་དང་། དེ་བཞིན་ཁོ་པར་ཨ་མི་རི་ཀས་ཨབ་གྷན་མི་རིགས་ཀྱི་ཐོངས་མཆན་འགྲུལ་བཞུད་ལག་འཁྱེར་ཞིག་སྤྲད་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་ཨི་རན་གྱི་སྐྱོན་འཛུགས་དེ་དག་ལ་ངོས་ལེན་གནང་གི་མེད་པ་རེད། ཡང་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གླུ་གཞས་མཁས་པ་སྙན་གྲགས་ཅན་ཨ་ཇོ་རྣམ་རྒྱལ་གྱི་ལོ་རྒྱུས་ཀྱི་གློག་བརྙན་ཞིག་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཁྱེད་རྣམ་པས་ད་ལྟ་རོབ་ཙམ་གཟིགས་པའི་གློག་བརྙན་གསར་པ་གཞས་ཀྱི་སྦྱིན་པ་ནི། ཕྱི་ལོ་1930འི་ནང་བོད་ལྷ་ས་ཁུལ་ལ་དངོས་སུ་བྱུང་བའི་བོད་ཀྱི་གཞས་པ་ཨ་ཇོ་རྣམ་རྒྱལ་གྱི་རྣམ་ཐར་ཡིན་པ་རེད། ཉེ་དུས་གློག་བརྙན་དེ་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཐོག་མའི་གཟིགས་འབུལ་དེ་ཞུས་ཡོད་པ་རེད། ཨ་ཇོ་རྣམ་རྒྱལ་ནི་བོད་དབུས་དྭགས་པོ་གླིང་གི་ཁྱིམ་ཚང་སྐྱོ་བོ་ནས་ཡིན་པའི་བུ་མིག་ལོང་བ་ཞིག་ཡིན་ཡང་། ལྷ་སའི་སྐུ་དྲག་ཞིག་གིས་ཁོང་ལ་སྙིང་རྗེ་སྐྱེས་ནས། ཁོང་ལྷ་སའི་ནང་གླུ་གཞས་ཀྱི་རིག་རྩལ་གོང་མཐོར་གཏང་རྒྱུར་གོ་སྐབས་བཟང་པོ་སྤྲད་ཡོད་ལ། ཁོང་ནི་རོལ་ཆ་དང་གཞས་ལ་སྤྲོ་སྣང་ཆེན་པོ་ཡོད་པ་མ་ཟད་བློ་རིག་བཀྲ་བ་དང་། སྤྱིར་ཨ་ཇོ་རྣམ་རྒྱལ་གྱིས་མི་དབུལ་ཕྱུག་བར་གསུམ་དབྱེ་བ་མེད་པར། གཞས་ཡག་པོ་སུས་བཏང་ན་དེ་དང་མཉམ་དུ་བཏང་ནས་མཐར་གཞས་དང་ཞབས་བྲོའི་སྒྱུ་རྩལ་ལ་གཟེངས་སུ་ཐོན་པར་གྱུར་ཏེ། ལྷ་སའི་ནང་གཞས་པ་སྐད་གྲགས་ཆེ་ཤོས་ཆགས་ཡོད་པ་རེད། ཨ་ཇོ་རྣམ་རྒྱལ་དང་ཁོང་གི་བུད་མེད་གཞས་པ་གཉིས་མིང་ཐོག་ལ་ཞི་མི་དང་ཕོ་རོག་བཅས་ཀྱི་གཞས་ཀྱི་རུ་ཁག་ཡིན་པ་མ་ཟད། ཨ་ཇོའི་སྣེ་ཁྲིད་འོག་ནང་མའི་སྐྱིད་སྡུག་སླར་ཡང་ལྷ་སའི་ཁུལ་ལ་དར་ཁྱབ་བྱུང་ཡོད་པ་རེད། དངོས་བྱུང་གློག་བརྙན་གཞས་ཀྱི་སྦྱིན་པ་ནི་བཙན་བྱོལ་བོད་གཞུང་གི་ཟློས་གར་ཚོགས་པ་ནས་མཐར་སོན་པའི་བོད་ཀྱི་སྒྱུ་རྩལ་བ་བསོད་ནམས་བཀྲ་ཤིས་ཀྱིས་ལོ་མང་རིང་དམིགས་ཡུལ་ཟིན་པ་དངོས་སུ་གྱུར་པ་ཞིག་ཡིན་པ་དང་། ལྷག་པར་དུ་ཁོང་གི་ནང་མའི་གཞས་དེ་དེང་དུས་ཀྱི་གཞོན་སྐྱེས་ཚོའི་དོ་སྣང་སླེབས་ཤུགས་ཆེ་རུ་གཏང་རྒྱུའི་ཆེད་དུ་གློག་བརྙན་གྱི་བརྒྱུད་དར་སྤེལ་བཏང་བཞིན་ཡོད་ཅིང་། ཨ་ལེ་ང་རའི་ངོས་ནས་འདྲ་བ་བྱས་ན། འདི་མ་ལ་ཡ་ཆེད་དུ་ཨ་ནི་ཅིག་འདི་འདྲ་གློག་བརྙན་ལ་བཟོ་ཐུབ་པ་དེ་གིས་ཨ་ནི་ཁོ་ཡང་ཅིག་མྱུར་སྐྱོབ་བྱེད་ཡ་དང་ཡང་གཞོན་པ་ཚོ་དེ་ནས་སྦྱང་བརྩོན་བྱེད་ཡ་ལ་ཡ་ཕན་ཐོགས་ཡ་ཆེད་དུ་འདི་འདྲ་བཟོས་རེད། སྐར་མ་80་ཡོད་པའི་གློག་བརྙན་དེའི་བཟོ་སྐྲུན་པ་བསོད་ནམས་བཀྲ་ཤིས་ཀྱིས། ཨ་ཇོའི་རྣམ་ཐར་འདི་བོད་མི་ཡོངས་ལ་འཚམ་པོ་ཡོད་པ་དང་། ཡང་མ་འོངས་པར་མུ་མཐུད་ནས་བོད་ཀྱི་གླུ་གཞས་ཀྱི་ལོ་རྒྱུས་ནས་དལ་བའི་གློག་བརྙན་བཟོ་འཆར་ཡོད་འདུག་ཨ་ཇོའི་རྣམ་ཐར་གྱི་གློག་བརྙན་ནི་བོད་པའི་གློག་བརྙན་ཞིག་བོད་མི་རང་གིས་འཁྲབ་སྟོན་བྱས་པའི་གློག་བརྙན་ཡིན་པ་དང་། བཀོད་སྒྲིག་གནང་མཁན་བཀྲ་ཤིས་ཚེ་རིང་ལགས་དང་འཁྲབ་སྟོན་པ་བསོད་ནམས་ཚེ་རིང་སོགས་ནི། དེ་སྔ་རྒྱལ་སྤྱིའི་ནང་སྙན་གྲགས་ཆེ་བའི་བོད་ཀྱི་གློག་བརྙན་བོད་ནང་ལོ་བདུན་སོགས་ལ་ཉམས་མྱོང་ཡོད་མཁན་ཡིན་པ་རེད།